འོ་རྣམ་པ་ཚོ་བོད་རིགས་སྤུན་ཟླ་ཚོ། ཨ་ནི་ཤ་ཁྲག་གཅིག་པའི་བོད་མི་ཚོ་ལ་དེ་ཞུ་བ་ཡིན། ད་དེང་སང་ཉེ་ཆར་མི་མང་ལ་སྡུག་པོ་བཏང་མཁན་གཅིག་གཞི་རིམ་མི་མང་ལ་སྡུག་པོ་བཏང་མཁན་གཅིག་དེང་སང་ཉེ་ཆར་དེ་ག་རེ་བྱུང་བ་རེད་ཟེར་ན། ང་ཚོའི་སྤྱི་འཐུས་རྣམ་པ་ཚོས་ཕྱག་ལས་གནང་སྟངས་ཀྱི་ཐོག་ནས། ང་ཚོ་དམངས་གཙོ་ཀ་བ་གཅིག་རྐང་པ་དེ་བཅག་ནས། ཨ་ནི་དེ་རྦད་དེ་གཡུགས་ནས། ཨ་ནི་དེ་ལ་བཟོ་བཅོས་མ་བརྒྱབ་པའི་བྱས་བྱས། གཞི་རིམ་མི་མང་མི་རྒན་པ་མང་པོ་ཅིག་རྒྱ་གར་ལ་འགྲོ་དགོས་ཁ་འཛོམས་དགོས་ཁ། དེ་ནས་ངོ་རྒོལ་བྱེད་དགོས་ཁ། དེ་ནས་ག་རེ་ཟེར་དགོས་རེད། ཤི་ཤི་བར་དུ་ཟས་བཅད་ངོ་རྒོལ་བྱེད་ཀྱི་ཡིན་ཟེར་འདི་འདྲའི་གསུང་དགོས་ཁ། དེ་འདྲ་གི་ང་རང་ཚོའི་ཡོད་པའི་སྤྱི་འཐུས་ཚོས་སྡུག་པོ་བཏང་བ་རེད་བ། དེ་གཅིག་དེ་ཚོ་མི་མང་གིས་བརྗེད་རྒྱུ་ཡོད་མ་རེད་ད། ཨ་ནི་ད་ལྟ་ཉེ་ཆར་སྤྱི་ཟླ་9་པ་འདིའི་ནང་ལ་2024་སྤྱི་ཟླ་9་པ་འདིའི་ནང་ལ་ཕ་རི་སི་ལ་འགྲེམས་སྟོན་ཁག་གཉིས་གསུམ་ཅིག་གིས་ཨ་ནི་བོད་ཀྱི་སྐོར་ལ་འགྲེམས་སྟོན་ཡོད་པ་ཅིག་ལ། བོད་ཀྱི་མིང་དེ་ཅི་ཡང་མ་བཀོད་པའི་བྱས་མེད་པ་བྱས། རྒྱ་མི་གི་མིང་གསར་པ་ཅིག་འཁྱེར་ཡོང་ནས། ཨ་ནི་དེའི་འགྲེམས་སྟོན་བྱས་ནས། ཨ་ནི་བོད་པའི་མིང་ཟེར་མཁན་བོད་པའི་མིང་དེ་རྩ་མེད་བཟོ་ཡག་གི་ཐབས་བྱས་པ་དེ་གི་འགྲེམས་སྟོན་ཅིག་བྱུང་འདུག་ཨ། ད་དེ་ཚོ་བོད་པའི་ཆབ་སྲིད་པ་དང་། བོད་པའི་གྲོས་ཚོགས་དང་དེ་ཚོ་ནས་ཚིག་གཅིག་གོ་ཡ་མི་འདུག་བ། བོད་པའི་དམངས་གཙོ་ཀ་བ་གསུམ་གྱི་སྤྱི་འཐུས་ལྷན་ཁང་ཡིན་ན་འདྲ། བཀའ་ཤག་ཡིན་ན་འདྲ། འཛིན་སྐྱོང་ཡིན་ན་འདྲ། ཨ་ནི་ཁྲིམས་གཞི་ད་མེད་པ་ཆགས་བཞག་ཡོད་རེད་བ། དེ་ཚོ་ནས་བརྡ་བཏང་མཁན་དང་གོ་རྒྱུ་ལོན་མཁན་མི་འདུག་བ། ཡིན་ཀྱང་དེ་འདྲ་ད་དེང་སང་སྟབས་ཡག་ནི་བོད་པ་མང་པོ་ཅིག་ཧྥ་རན་སི་ལ་སླེབས་བསྡད་ཡོད་རེད། ཁྲི་གཅིག་ཡོད་ཚོད་མེད་ཚོད་ཅིག་ཡིན་པ་འདྲ། དེ་ཚོ་སླེབས་ནི་ཨ་ནི་དམིགས་བསལ་གྱི་ག་རེ་ཟེར་དགོས་རེད། SFT ཟེར་འདུག་བ། SFT ཟེར་ཙམ་པ་བོད་རང་དབང་སློབ་ཕྲུག་ཚོགས་པ་ཟེར་གྱི་ཡོད་པ་འདྲ་བ། བོད་རང་དབང་སློབ་ཕྲུག་ཚོགས་པ་གི་དབུ་ཁྲིད་ཀྱི་འོག་ནས་མིའུ་ཛི་ཡམ་དེ་ལ་ངོ་རྒོལ་ཤུགས་ཆེན་བྱས་ནས་ཡི་གེ་བྲིས་བྱས། ད་SFT གཅིག་པོ་རེད་མི་འདུག་བོད་མི་དེ་འདྲ་ཧྥ་རན་སི་ལ་བཞུགས་མཁན་ཚོགས་པ་ཆེ་ཁག་དྲུག་ཙམ་བྱུང་བ་རེད། དེ་ཚོ་ཚང་མ་གིས་སྐུ་ལས་བསྐྱོན་བྱས་ཧྥ་རན་ཆིའི་འགྲེམས་སྟོན་དེ་ལ་ངོ་རྒོལ་དང་ཡི་གེ་བཏང་ཡ་དང་བཀའ་མོལ་གནང་ཡ་གི་ཐོག་ནས་ཁོང་ཚོས་ངོས་ལེན་བྱས་བྱས། ད་བོད་དེ་རྒྱག་གི་ཡིན་ཟེར་བྱས་ནས། བོད་དེ་གསལ་པོ་བྱས་ནས་རྒྱག་གི་ཡིན་ཟེར་བྱས་ནས་ལབ་དགོས་བྱུང་འདུག་བ། ཁོང་ཚོས་ངོས་ལེན་བྱས་འདུག་བ། སྔོན་ལ་བོད་ཀྱི་མིང་འདི་ཚིག་གཅིག་མེད་པ་ཅིག་ལ་གཞུག་གུ་ད་བོད་ཀྱི་མིང་འདི་ཆ་ཚང་རྒྱག་གི་ཡིན་ཟེར་བྱུང་བ་རེད་བ། དེ་ཚོ་བྱས་ནས་བྱུང་བ་རེད་བ། མ་བྱས་པ་ཡོང་ཡ་མི་འདུག་བ། ད་བོད་གཞུང་ཟེར་མཁན་དེ་བོད་མི་རིགས་ཀྱི་ལངས་ཕྱོགས་ཀྱི་ཐོག་ནས་ཡ་ཚོགས་པ་ཅིག་བཙུགས་པ་རེད། སྒྲིག་འཛུགས་ཅིག་བཙུགས་པ་རེད་བ། དེ་དུས་རྒྱུན་ནས་གོ་ཡ་ཚོ་མི་འདུག་བ། རྒྱ་མི་ལ་བཀའ་མོལ་གནང་གི་ཡིན། ཞི་མོལ་བྱེད་ཀྱི་ཡིན་ཟེར་གྱི་ནི། ཨེ་ནི་ག་རེ་ཟ་དེ། དབུ་མའི་ལམ་ནས་བྱེད་ཀྱི་ཡིན་ཟེར་གྱི་ནི། ཟེར་ཡས་བཟོ་ལྟ་ར་ཅིག་མ་གཏོགས་དེའི་ཞེ་དྲག་དེ་ཡོང་གོ་ཡ་ཚོར་ཡ་མི་འདུག་བ། ཨ་ནི་སྤྱི་འཐུས་ཁ་ཤས་ཀྱིས་དེའི་ཐོག་ལ་ཡི་གེ་སྤྱི་འཐུས་ནས་འགྲོ་སྟངས་འགྲོ་ལུགས་ཡག་པོ་ཅིག་གི་སྒང་ལ་མ་ཕྱིན་བྱས་བྱས་ཡང་ཕྱི་ལོགས་ལ་ཐོན་བྱས་ཊོ་རོན་ཊོ་ཚོང་འདུས་དུ་བ་ལ་ཕྱིན་བྱས་སྡུག་སྐད་དེ་འདྲ་རང་བཙན་མི་འདུག་རང་བཙན་དགོས་ཀྱི་འདུག་ཟེར་སྡུག་སྐད་རེ་ཞིག་རྒྱག་ནས། རང་བཙན་རྩོད་ཀྱི་ཡིན་ན། སྤྱི་འཐུས་ལྷན་ཁང་དེ་བརྒྱུད་བྱས་ཡི་གེ་གྲོས་ཆོད་དེ་ཡི་གེ་བྱས་བྱས་ཆབ་སྲིད་པ་ཚང་མ་གིས་ཨ་ནི་ དེ་ལངས་དགོས་ཀྱི་ཡོད་པ་དེ་དངོས་གནས་བྱས་ན་དགོས་ཀྱི་ཡོད་རེད། ད་བོད་དེ་ད་ལྟ་ཧྥ་རན་སི་ལ་བྱེད་ཡ་དེ་ཧྥ་རན་སི་གི་མིའུ་ཛི་ཡམ་ལ་བོད་པའི་མིང་མེད་པ་བཟོ་ཡ་དེ། དེ་གསར་པ་གང་ཡང་མ་རེད། སྔོན་མ་ནས་ཡོད་རེད་བ། སྔོན་མ་ནས་ཡོད་རེད། ད་ཧྥ་རན་སི་གི་མིའུ་ཛི་ཡམ་གྱི་བོད་པའི་མིང་མ་བཏོན་ཡ་དེ་ག་རེ་ཟེར་ན་དེ་རྒྱ་གཅིག་ཟེར་གྱི་འདུག་ཟེར་གྱི་ཡོད་རེད་བ། དབྱིན་ཇི་ལུང་པ་ནས་One China ཟེར་གྱི་འདུག་ཟེར་གྱི་ཡོད་རེད་བ། དེ་འདྲའི་One China ཟེར་མཁན་དེའི་མིང་གི་ཐོག་ནས་ཨ་ནི་བོད་ཟེར་མཁན་དེ་ཡོད་མ་རེད། བོད་ངོས་ལེན་ལྟེ་བ་བྱེད་ཀྱི་ཡོད་མ་རེད་བ། དབྱིན་ཇི་ལུང་པ་ནང་ལ་བྱེད་ཀྱི་ཡོད་མ་རེད་བ། དབྱིན་ཇི་ལུང་པའི་ནང་ལ་དཔེར་ན་ཆ་བཞག་ན་ཚོགས་པ་གཞུང་འབྲེལ་དང་ཡོད་པའི་ཚོགས་པ་དེ་འདྲ་ཆེ་ས་དེ་འདྲ་ཡོད་རེད། གཅིག་ག་རེ་རེད་ཟེར་ན་གཞུང་འབྲེལ་དང་ཡོད་པའི་ཚོགས་པ་ཆེ་ཤོས་དེ་འཕྲོད་བསྟེན་ལས་ཁུངས་དེ་རེད་བ། དབྱིན་ཇི་གི་འཕྲོད་བསྟེན་ལས་ཁུངས་དེ། དེ་NHS ནི་National Health Service ཟེར་གྱི་ཡོད་རེད་བ། དེའི་ནང་ལ་བོད་པ་ཅིག་ཡ་སྨན་ཁང་ལ་ཕྱིན་པ་ཡིན་ན་ཨ་ནི་ཐོ་དེ་འདྲ་རྒྱག་མཚམས་མཚམས་ཐོ་དེ་འདྲ་རྒྱག་གི་ཡོད་རེད། དེ་ཐོ་རྒྱབ་དུས་སོ་སོ་ethnic group དེ་ག་ནས་ཡིན་ལ་ཁྱེད་ཚོ་ད་ལྟ་ད་མི་British citizen རེད་དེ་ཡིན་ནའི་སྔོན་མ་ལུང་པ་དེ་ག་ནས་ཡིན་པ་ཟེར་དེ་སོགས་སུ་དེ་བོད་པ་རྒྱག་གི་ཡིན་ཟེར། ང་བོད་ནས་ཡོང་པ་ཡིན། བོད་པ་རྒྱག་གི་ཡིན་ཟེར་ན་ཁོ་ཚོ་དེ་མི་འདུག་ཟེར་གྱི་ཡོད་རེད་བ། ག་རེ་བྱས་ནས་མེད་རེད་ཟེར་དུས་ཙམ་པ། དེ་བོད་ཟེར་མཁན་དེ་ཡོད་མ་རེད་ཟེར་ནས། འོ་དབྱིན་ཇི་གཞུང་དེ་གིས་དེ་དབྱིན་ཇི་གཞུང་གི་ལྟེ་བ་དེ་རྒྱ་མི་ལ་བྱེད་དུས་ཙམ་བོད་དེ་ངོས་ལེན་བྱེད་ཀྱི་ཡོད་མ་རེད། བོད་དེ་ངོས་ལེན་བྱེད་ཀྱི་ཡོད་མ་རེད། ངོས་ལེན་བྱེད་ཀྱི་མི་འདུག་ཟེར་ཕྱིན་ཏེ་བྱེད་ཀྱི་ཡོད་མ་རེད་ད་ཟེར་ཕྱིན་ནས་ང་ཚོས་བོད་པའི་ལས་བྱེད་དེ་ཚོ་ལ་ཞུ་དུས་ཁོང་ཚོ་ཨམ་ཅོག་གཏམ་རྩིས་ཁྱེད་ཚོ་ཨམ་ཅོག་གཏམ་རྩིས་བརྒྱབ་ནས་དེ་སྐོར་ལ་གས་བགྲོ་གླེང་དང་ཁྱབ་བསྒྲགས་དེ་འདྲ་གལ་ཆེན་པོ་ཡོང་གི་ཡོད་མ་རེད། ཡིན་ན་དབྱིན་ཇི་གིས་དེ་བྱེད་ཀྱི་ཡོད་རེད། ཡིན་ན་དབྱིན་ཇི་ལུང་པའི་ནང་ལ་དབྱིན་ལན་བོད་རིགས་ཚོགས་པ་ཟེར་མཁན་དང་ཅི་ཅི་ཅིག་ཚོགས་པ་ཟེར་བོད་པའི་མིང་ནང་ལ་འགྲོ་གི་ཡོད་རེད། དེ་ག་རེ་བྱས་ནས་བྱུང་བ་རེད་ཟེར་ན་དབྱིན་ཇི་ལུང་པ་འདི་འགྲོ་བ་མིའི་ཐོབ་ཐང་ཡོད་པ། དམངས་གཙོ་ཡོད་པ། རྣམ་དཔྱོད་རང་དབང་ཡོད་པའི་ཐོག་ནས་བཟོ་བྱུང་བ་རེད། མ་གཏོགས་དབྱིན་ཇི་གཞུང་གིས་དབྱིན་ཇི་གཞུང་རང་གིས་རྒྱ་ནག་ལ་རྒྱ་ནག་གཅིག་ཟེར་མཁན་འདི་ངོས་ལེན་བྱས་ནས་བོད་པ་ཟེར་མཁན་འདི་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་བོད་པས་ཤེས་ནས་དེ་བརྗེ་པོ་རྒྱག་དགོས་འདུག་ཟེར་ཡ་དེ་ང་ཚོ་བོད་པས་དེ་ལྟར་ལབ་ཐུབ་ཡོད་མ་རེད། དེ་ལྟར་བར་དུ་ལབ་ཐུབ་ཀྱི་ཡོད་མ་རེད། བྱས་ད་དེ་ལབ་དགོས་ཀྱི་ཡོད་རེད། དངོས་གནས་བྱས་ན། ཁོང་ཚོས་གབ་བརྗེ་པོ་བརྒྱབ་རུང་མ་བརྒྱབ་རུང་ང་རང་ཚོ་ཕྱོགས་ནས་བརྡ་དེ་ཤུགས་ཆེན་པོ་ཅིག་བཏང་དགོས་ཀྱི་ཡོད་རེད། དེ་དེ་འདྲ་དེ་འདྲ་ཡིན་དུས་ཙམ་པ་ང་རང་ཚོའི་ཕྱག་ལས་གནང་མཁན་ག་རེ་ཟེར་དགོས་རེད། གཞོན་ནུ་གིས་བོད་རང་དབང་རང་བཙན་བློས་བཏང་གི་ཡོད་མ་མ་བཏང་ཁུངས་རེད། ཨ་ནི་དེ་མིན་པ་ཚོགས་པ་གཞན་དག་དེ་འདྲ་ཡོད་རེད་བ། ཨ་ནི་བོད་རང་དབང་སློབ་ཕྲུག་ཚོགས་པ་གིས་འདུག་སེ་དཀའ་ལས་བརྒྱབ་དུས་དོན་དག་འགྲུབ་ཀྱི་འདུག་བ། དོན་དག་འགྲུབ་ཀྱི་འདུག་བ། དོན་དག་མི་འགྲུབ་ཡས་ཅིག་ཡོད་མ་རེད། འགྲུབ་ཐག་ཆོད་འགྲུབ་ཀྱི་རེད། བྱས་ཙང་ང་ཚོ་ཆབ་སྲིད་པའི་མཐོ་ས་ནས་གནང་དགོས་ཀྱི་ཡོད་རེད། དཀྱུས་མ་ཚོགས་པ་དེ་ཚོ་གཞན་དག་ཚོས་གནང་དགོས་ཀྱི་ཡོད་རེད། མི་མང་ནས་ཡར་ལངས་དགོས་ཀྱི་ཡོད་རེད། ཚང་མ་གཅིག་པ་ལངས་ཕྱོགས་དེ་གཅིག་གི་སྒང་ལ་འགྲོ། ལམ་ཁ་དེ་གཅིག་གི་ཚང་མ་direction དེ་གཅིག་སྒང་ལ་འགྲོ་ནས་ལངས་ཕྱོགས་དེ་གཅིག་རེད། གཅིག་རང་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་ལས་ཀ་འདི་བྱས་པ་ལས་བྱེད་རྒྱུ་མང་ང་འདུག་བ། འོ་འདུག་སེ་བྱས་ནས་དེའི་བསམ་ཚུལ་འདི་ཞུས་པ་ཡིན་ན་བསམ་སོང་། དེ་འདྲ་འདི་བ་རྒྱ་མི་གིས་རྒྱ་མི་གཞུང་ཚབ་བརྒྱུད་བྱས་རྒྱ་མི་དང་དབྱིན་ཇི་བོད་ཀྱི་ཐོག་ལ་ལས་ཀ་རྩོམ་ཡས་དང་དེ་འདྲའི་ཅིག་མང་པོ་ཅིག་ཡོང་གི་ཡོད་རེད། བྱུང་ཚར་བ་རེད། མང་པོ་བྱུང་ཚར་རེད། ཡོང་གི་ཡོད་རེད། དེ་ཚོ་ལ་བོད་དང་མ་འདྲེས་པ་ཅིག་བོད་ཀྱི་མིང་དེ་བེད་སྤྱོད་བཏང་མི་དགོས་པ་ཅིག་ག་དུས་ཡིན་ནའི་བྱེད་དགོས་པ་རེད། ད་དེ་བོད་པ་ཚོས་བོད་པ་སུ་དང་སུ་ཡིན་ན་ཐུགས་ལ་བཞག་དགོས་ཀྱི་འདུག་བསམ་གི། ཐུགས་རྗེ་ཆེ། བཀའ་དྲིན་ཆེ།